ད་ཁ་སང་གནས་བརྟན་འོད་སྲུང་ཆེན་པོ་སྐུ་མྱ་ངན་ལས་འདས་ཚུལ་དེ་མདོར་བསྡུས་ཙམ་ཞུས་གྲུབ་ནས། ད་དེ་རིང་དེ་གནས་བརྟན་ཀུན་དགའ་བོ་སྐུ་མྱ་ངན་ལས་འདས་ཚུལ་སྐོར་ཏོག་ཙམ་ཞུ་ཡག་འདུག་ཟེར་ཡིན། ད་ཀུན་དགའ་བོའི་སྐུ་མྱ་ངན་འདས་ཚུལ་སྐོར་ཞུ་དུས་སུ། ད་དེ་ལ་དོན་ཚན་རུ་གཙོ་བོ་གསུམ་འདུག་དང་པོ་དེ་ཀུན་དགའ་བོས་ཤ་ནའི་གོས་ཅན་ལ་བསྟན་པ་གཏད་པ་ཟེར་དེ་དང་། ད་དེ་ནས་གཉིས་པ་དེ་ཀུན་དགའ་བོ་བྱང་བཀག་ཅེས་པའི་འདོན་པ་ནོར་བ་ཟེར་དེ་བྱས། ད་དེ་ནས་གསུམ་པ་དེ་ཀུན་དགའ་བོ་མྱ་ངན་ལས་འདས་པ་ཟེར་དེ་བྱས། རེད་པ། དེ་རིང་དུས་ས་ནས་ད་དོན་ཚན་གསུམ་གྱི་ཐོག་ནས་ད་ཀུན་དགའ་བོའི་གི་སྐུ་མྱ་ངན་ལས་འདས་པའི་གི་ད་གཏམ་རྒྱུད་ཟེར་ན་འདྲ་འདུག་ད་རྟོགས་བརྗོད་རབ་ཏུ་མ་ཞུ་ཡག་འདུག་ཟེར་ཡིན། ད་དེའི་ནང་དང་པོ་དེ་ཀུན་དགའ་བོའི་གི་ཤ་ནའི་གོས་ཅན་ལ་བསྟན་པ་གཏད་པ་ཟེར་དེ་ཡིན་པ་རེད། ད་ཁ་སང་གོང་ཞུས་པ་ནང་བཞིན། ད་སྟོན་པའི་གཏད་རབས་ཟེར་ན་འགྲིག་གི་འདུག་ཡང་ན་བསྟན་པའི་གཏད་རབས་ཟེར་ན་འགྲིག་གི་འདུག་མདོར་ན། སངས་རྒྱས་བཅོམ་ལྡན་འདས་ནས་མར་ཨ་ནི་ད་ག་ལ་གང་འཚམ་ཅིག་གི་རིང་ལ། དུས་ཚོད་ག་ལ་གང་འཚམ་ཅིག་གི་རིང་ལ་ཡང་བསྟན་པ་གཅིག་གིས་གཅིག་ལ་ཡང་བསྟན་ཡག་གི་ལུགས་སྲོལ་རུ་དེ་འདྲ་ཅིག་བྱུང་བ་རེད། དེ་རིང་དུས་སང་ད་སངས་རྒྱས་ཀྱི་བསྟན་པ་གཏད་ས་དེ་ག་རེ་རེད་ཟེར་ན་འོད་སྲུང་ཆེན་པོ་རེད། ཨ་ནི་འོད་སྲུང་ཆེན་པོའི་བསྟན་པ་གཏད་ས་དེ་ཨ་ནི་ཀུན་དགའ་བོ་རེད། ད་ཀུན་དགའ་བོའི་བསྟན་པ་གཏད་ས་དེ་ག་རེ་རེད་ལབ་ཡིན་ན། བསྟན་པ་གཏད་ས་ཤ་ནའི་གོས་ཅན་ཟེར་དེ་ཡིན་པ། ད་ཤ་ནའི་གོས་ཅན་ཟེར་ཡག་དེ་ག་འདྲ་ཅིག་རེད་ལབ་ཡིན་ན། ད་ཁ་སང་གོང་དུ་མདོར་བསྡུས་ཞུས་ཟིན་པ་རེད། ཤ་ནའི་གོས་ཅན་ཟེར་ཡག་དེ་ད་ཚོང་དཔོན་ཅིག་བུ་རེད། ཚོང་དཔོན་ཅིག་བུ་བྱས། ད་ཁོང་ཤ་ནའི་གོས་ཅན་ཚོང་དཔོན་ཅིག་བུ་ཡིན་དུས་ཙ་ན། ཨ་ནི་ཁོང་ཡ་ཆེན་པོ་ཚར་ཚར་བའི་རྗེས་ལ་ཡ་ཨ་ནི་རྒྱ་མཚོ་ཆེན་པོར་ཕྱིན་བྱས། བསྐལ་པ་སྔ་མ་ད་རྒྱ་གར་ལ་ཡ་ཚོང་པ་མང་པོ་ཅིག་རྒྱ་མཚོ་ལ་ཡ་ཕྱིན་བྱས། ཨ་ནི་ཅིག་རིན་པོ་ཆེའི་རིགས་འདྲ་མི་འདྲ་དེ་འདྲའི་ཚུར་དབོར་ཡོང་ཡག་གི་དེ་འདྲའི་གི་ད་ཅིག་ལུགས་སྲོལ་རབ་ཏུ་སུ་ཡོད་པ་རེད། དེ་འདྲ་ཡིན་དུས་ཙ་ན་ཁོང་རྒྱ་མཚོ་ཆེན་པོ་ལ་ཡ་ཕྱིན་བྱས་ཨ་ནི་ཚུར་བདེ་ལེགས་ཀྱི་ངང་ནས་འབྱོར་བ་རེད། འབྱོར་བྱས་ཨ་ནི་ད་ད་ལྟ་ཁོང་གི་ནོར་དེ་ཚོ་ཚང་མ་ལ་ད་ཕར་མཛོད་ཁང་ནང་ལོགས་ལ་ཡ་ཕར་བཞག་བྱས། དེ་ནས་འོད་མའི་ཚལ་ལ་ཡ་ཕྱིན་པ་རེད། ད་འོད་མའི་ཚལ་ཟེར་ཡག་དེ་ག་རེ་ཟེར་ན། རྒྱལ་པོའི་ཁབ་ཀྱི་ཉེ་འགྲམ་ལ་ཡོད་པའི་གི་སྨྱུག་མའི་སྐྱེད་ཚལ་ཆགས་ཏེ། ད་དེ་ལོ་རྒྱུས་ཐོག་ལ་ཡ་ཕལ་ཆེར་ང་རང་ཚོས་དགེ་འདུན་གྱི་ཆེད་དུ་བཟོས་པ་ཟེར་ན་འདྲ། དགེ་འདུན་གྱི་ཆེད་དུ་ཕུལ་བཞག་པའི་གི་ཨ་ནི་ད་བཞུགས་ས་ཐོག་མ་འདྲ་པོ་དེ་ཡིན་པ་རེད། ཕུལ་མཁན་དེ་རྒྱལ་པོ་གཟུགས་ཅན་སྙིང་པོས་གིས་ཕུལ་བ་རེད། བྱས་ཙང་ད་ག་ད་འོད་མའི་ཚལ་ཟེར་ཡག་རྒྱལ་པོའི་ཁབ་ཀྱི་ཉེ་འགྲམ་ལ་ཡ་དགེ་འདུན་པ་རྣམ་པ་ཚོ་བཞུགས་སའི་གི་ད་དེ་འདྲའི་གི་སྐྱེད་ཚལ་ཞིག་ཡོད། དེ་ལ་ཡ་ཨ་ནི་ཤ་ནའི་གོས་ཅན་དེ་ལ་ཡ་ཕྱིན་པ་རེད། ཨ་ནི་ཤ་ནའི་གོས་ཅན་འོད་མའི་ཚལ་ལ་ཡ་ཡོང་པའི་སྐབས་ལ་ཡ་ད་ཀུན་དགའ་བོ་དེ་ཨ་ནི་དྲི་གཙང་ཁང་གི་སྒོ་ལ་ཡ། ད་དྲི་གཙང་ཁང་ཟེར་ན་འདྲ་འདུག་གཙུག་ལག་ཁང་ཟེར་ན་འདྲ་འདུག་དེའི་སྒོ་རྩ་ལ་ཡ་ཕར་ཚུར་ག་རེ་ཞུ། ཕྱག་ཕྱག་གནང་ཞུ་ནོ། ད་ཕྱག་པ་ཟེར་དེ་ཅིག་ཡོད་རེད་པ། ཨའོ། ཕྱག་ག་ཕྱག་ཟེར། ཕྱག་པ་ཟེར་དེ་ད་ང་རང་ནམ་རྒྱུན་ང་ཕྱི་ལོགས་ལ་ཡ་ཅིག་འཁྱམས་ཙམ་འགྲོ་གི་ཡིན་ད་ཟེར་ཅིག་ཡོད་རེད་པ། འཆམ་འཆམ་ཅིག་འགྲོ་གི་ཡིན་ད་ཟེར་ཅིག་ཡོད་རེད་པ། འཆམ་འཆམ་ཅིག་འགྲོ་གི་ཡིན་ད་ཟེར། ཕལ་ཆེར་དེའི་གི་འཆམ་འཆམ་ཟེར་དེ་དངོས་གནས་བྱས་ན་ཕྱག་ཕྱག་ཟེར་དེ་ཡིན་པ་འདྲ་བསམ། ངས་དེ་དྲན་གྱི་ཡོད་རེད། གང་ལྟར་ཕྱག་ཕྱག་ཟེར་དེ་ཕར་ཚུར་ག་རེ་ཞུ་དགོས་རེད་ད། གོམ་པ་དལ་བུའི་ཐོག་ནས་དམིགས་ཡུལ་གྱི་དམིགས་བསལ་གྱི་མེད་པ་བྱས་ད་ག་གོམ་པ་བརྒྱབ་ནས་འགྲོ་ཡ་ཅིག་ཡོད་རེད་པ། འོ་ད་དེ་ལ་ཡང་ཆག་པ་ཟེར་དེ་འདྲ་རེད་འདུག་པ། ད་ནི་ད་ཕྱིས་སུ་ཨ་ནི་ག་རེ། གོམ་པ་བརྒྱབ་ནས་ཨ་ནི་སྒོམ་རྒྱག་ཡ་ཟེར་ཞིག་འདུག་ག། བསམ་གཏན་པ་དེ་ཚོས་ཀྱི་གོམ་པ་བརྒྱབ་ནས་སྒོམ་རྒྱག་ཡ་ཟེར་ཞིག་འདུག་ག། འོ་དེ་ཡང་ཕལ་ཆེར་འདི་ལ་ཆག་པ་ཟེར་དེ་ལ་འབྲེལ་བ་ཡོད་བསྡད་པ་འདུག་ཟེར་ཡིན་པ་རེད། བྱས་ནས་གང་ལྟར་ཀུན་དགའ་བོ་དེ་ཨ་ནི་ད་ལྟ་འོད་མའི་ཚལ་གྱི་གཙུག་ལག་ཁང་གི་ཕྱི་ལོགས་ལ་ཡང་སྒོའི་རྩ་དེ་ལ་ཡང་ཕར་ཚུར་འཆམ་འཆམ་ཕེབས་བསྡད་པའི་སྐབས་ལ་ཡང་ཨ་ནི་ཤ་ནའི་གོས་ཅན་སླེབས་བྱས། ཨ་ནི་ཤ་ནའི་གོས་ཅན་ཀུན་དགའ་བོ་མཇལ་བ་དང་ལམ་སང་ཨ་ནི་ཕྱག་ཕུལ་བ་རེད། ཕྱག་ཕུལ་བྱས་ནས་ཨ་ནི་ད་ང་དཀོན་མཆོག་གསུམ་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་རྒྱ་མཚོ་ཆེན་པོར་ཕྱིན་བྱས་ཨ་ནི་ད་གནོད་འཚེ་རྩ་ནས་མེད་པ་བྱས་བྱས་བདེ་ལེགས་ཀྱི་ངང་ནས་ཚུར་འབྱོར་བ་ཡིན། དེ་འདྲ་ཡིན་དུས་ཙང་ད་ངས་ཀྱི་སངས་རྒྱས་འཁོར་དང་བཅས་པ་ལ་ཡང་ཨ་ནི་ལོ་ལྔའི་གི་དུས་སྟོན་ཕུལ་གྱི་ཡིན། ལོ་ལྔའི་གི་དུས་སྟོན་ཟེར་དེ་ག་རེ་རེད་ཟེར་ན་ལོ་ལྔ་རེའི་མཚམས་ལ་ཡང་དགེ་འདུན་ལ་ཡང་མཆོད་སྟོན་ཆེན་པོ་རེ་བྱ། མཆོད་སྟོན་ཆེན་པོ་རེ་བྱ་བའི་གསོལ་ཚིགས་རུ་གྲ་རྒྱས་པོ་ཞེ་པོ་ཅིག་བཏང་བྱས་དེ་འདྲས་ཀྱི་མཆོད་པ་ཕུལ་ཡ་དེ་འདྲས་ཀྱི་ལུགས་སྲོལ་ཅིག་ཡོད་པ་འདྲ་སྔོན་མ། བྱས་ཙང་དེའི་མིང་ལ་ཡང་ལོ་ལྔའི་དུས་སྟོན་ཟེར་ལབ་ཀྱི་ཡོད་པ་འདྲ། བྱས་ཙང་ད་ཁོང་ཁོ་རང་ཤ་ནའི་གོས་ཅན་ཁོ་རང་ཨ་ནི་རྒྱ་མཚོ་ཆེན་པོ་ལ་ཕར་ཕྱིན་བྱས་ཨ་ནི་ཚུར་རིན་པོ་ཆེ་གི་རིགས་དེ་འདྲ་མང་པོ་ཅིག་ཨ་ནི་མཁོ་སྒྲུབ་རུ་བྱས་བྱས་ཨ་ནི་ད་གང་ལྟར་ཚོང་ཡག་པོ་ཞིག་བྱུང་བ་ཡིན་ཙང་ད་ཁོ་རང་གི་ཚོང་ཡག་པོ་བྱུང་བ་བྱས་ཨ་ནི་ད་ག་ནང་བཞིན་གྱི་རྒྱ་མཚོ་ལ་ཡང་འགྲོ་བའི་སྐབས་ལ་ཡང་དཀོན་མཆོག་གསུམ་གྱི་ཐུགས་རྗེ་ལ་བརྟེན་བྱས་ནས་ཨ་ནི་དཔེ་གནོད་འཚེ་གང་ཡང་བྱུང་མ་སོང་། དེ་ནས་ད་དེ་འདྲས་ཀྱི་བཀའ་དྲིན་ལེགས་གསོའི་ཆེད་དུ་ཨ་ནི་ལོ་ལྔ་རེའི་གི་ལོ་ལྔའི་གི་དུས་སྟོན་ཕུལ་གྱི་ཡིན། དེ་འདྲ་ཡིན་དུས་ཙང་ནས་ཨ་ནི་བཅོམ་ལྡན་འདས་ག་པར་བཞུགས་ཡོད་རེད་ཅེས་བྱས་བཀའ་འདྲི་ཞུ་དུས་ཙང་ནས་ཨ་ནི་གནས་བརྟན་ཀུན་དགའ་བོས་ཀྱི་བུ། ད་ནས་བཅོམ་ལྡན་འདས་ཡོངས་སུ་མྱ་ངན་ལས་འདས་ཚར་སོང་། དགོངས་པ་རྫོགས་ཚར་སོང་ཞེས་བྱས་འདུག་ཞེས་ཤ་ནའི་གོས་ཅན་ལ་ལབ་འདུག་ག། དེ་ལབ་དུས་ཙང་ནས་ཨ་ནི་ཤ་ནའི་གོས་ཅན་དེ་གིས་ཨ་ནི་སངས་རྒྱས་དགོངས་པ་རྫོགས་སོང་ཟེར་ཡག་གི་གཏམ་དེ་ཐོས་མ་ཐག་ཏུ་དཔེ་ཁོ་དྲན་མེད་བརྒྱལ་སོང་། ད་དྲན་མེད་བརྒྱལ་ཟེར་དུས་ལྟོགས་སོང་དུས་ཙང་ཨ་ནི་ཆུ་དེ་ཚོ་གཏོར་དེ་འདྲ་བྱས་ཡར་ཨ་ནི་དྲན་པ་གསོས་ནས། དེ་ནས་མུ་མཐུད་ནས་སྐད་ཆ་དྲིས་འདུག་ག། མུ་མཐུད་ནས་ད་ཤཱ་རིའི་བུ་གནས་བརྟན་ཤཱ་རིའི་བུ་ག་པར་བཞུགས། བཀའ་འདྲི་ཞུ་དུས་ཙང་དེའི་དགོངས་པ་མྱ་ངན་ལས་འདས་སོང་ཞེས་བྱས་ལན་བསྐྱོན་ཤག། དེ་ནས་མོའུ་འགལ་གྱི་བུ་དང་འོད་སྲུང་ཆེན་པོ་དེ་ཚོ་ཡིན་ན་རེ་རེ་བཞིན་དུ་ག་པར་བཞུགས་ཡོད་རེད། བཀའ་འདྲི་ཞུ་དུས་ཙང་ཨ་ནི་དེ་ཚོ་ཚང་མ་ལོ་དགོངས་པ་རྫོགས་ཚར་རེད་ཞེས་བྱས་ལན་བསྐྱོན་ཤག། དེ་ལན་བསྐྱོན་དུས་ཙང་ནས་ཤ་ནའི་གོས་ཅན་དེ་ཁོ་སེམས་མ་སྐྱིད་པ་ཞེ་པོ་ཆགས་འདུག་ག། ཁོ་རང་ཕར་རྒྱ་མཚོ་ལ་མ་འགྲོ་གོང་ལ་ཡ་ཨ་ནི་ཕ་གཞིས་སྟོན་པ་དང་ཨ་ནི་ཅིག་སྟོན་པའི་གི་ཉན་ཐོས་ཆེན་པོ་དེ་ཚོ་བཞུགས་ཏེ་ཡོད་ཟེར་བ། ད་ཁོ་རྒྱ་མཚོ་ཆེན་པོ་ལ་ཕྱིན་ནས་ཚུར་འཁོར་ཚར་བའི་རྗེས་ལ་ཡ་ཨ་ནི་སྟོན་པ་ཡི་དགོངས་པ་རྫོགས། ཨ་ནི་ད་ག་ནང་བཞིན་གྱི་སྟོན་པའི་གི་འཁོར་ཉན་ཐོས་ཆེན་པོ་དེ་ཚོ་ནས་དགོངས་པ་རྫོགས། དེ་འདྲ་བྱས་པ་ཡིན་དུས་ཙང་ཁོ་པའི་སེམས་པ་མ་སྐྱིད་པ་ཞེ་པོ་ཆགས་པ་རེད། ད་གང་ལྟར་ཡང་ཁོ་རང་གིས་ཁས་ལེན་བྱས་པ་ནང་བཞིན་ལོ་ལྔ་ཡི་གི་དུས་སྟོན་ཟེར་ནའང་འདྲ་འདུག། ད་གང་ལྟར་ལོ་ལྔ་རེའི་མཚམས་ལ་ཡ་དགེ་འདུན་ཚང་མ་ལོ་ལ་ཡ་ཨ་ནི་མཆོད་སྟོན་ཆེན་པོ་བྱས་བྱས། ད་ང་རང་ཚོ་དེང་སང་སྐད་ཆ་རེད་མ་སོང་ན་གསོལ་ཚིགས་རུ་ཆེན་པོ་གསོལ་སྟོན་ཆེན་པོ་བཤམས་ཡག་གི་ལུགས་སྲོལ་རུ་ཅིག་ཡོད་འདྲ། ཨོ་དེའི་གི་གསོལ་སྟོན་ཆེན་པོ་བཤམས་རྗེས་ཨ་ནི་ལོ་ལྔའི་གི་དུས་སྟོན་དེ་བྱས་ཚར་བའི་གཞུག་གུ་ལ་ཡ་ཨ་ནི་གནས་བརྟན་ཀུན་དགའ་བོ་གིས་ཤ་ནའི་གོས་ཅན་ལ་ད་ག་རེ་གསུངས་པ་རེད་ཟེར་ན། ད་ཁྱོད་རང་གིས་བསྡུ་བ་རྣམ་པ་བཞིའི་སྒོ་ནས་ཨ་ནི་ཟང་ཟིང་གི་བསྡུ་བ་བྱས་ཟིན་པ་རེད། ད་ཁྱོད་རང་ཆོས་ཀྱི་བསྡུ་བ་བྱེད་ཡག་གི་དུས་ཚོད་ལ་དུས་ལ་བབ་པ་རེད་ཞེས་བྱས་དུ་གསུངས་འདུག་ག། ད་ཤ་ནའི་གོས་ཅན་གྱིས་ད་ཆོས་ཀྱི་བསྡུ་བ་ཟེར་ཡག་དེ་ག་འདྲས་ཅིག་ཡིན་ན་ཟེར་བ། ད་ཆོས་ཀྱི་བསྡུ་བ་དེ་ག་འདྲས་ཤིག་བྱེད་དགོས་རེད་ཞེས་བྱས་བཀའ་འདྲི་ཞུ་དུས་ཙང་ནས་ཨ་ནི་ཀུན་དགའ་བོ་གིས་ད་ཁྱོད་རང་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཡང་རབ་ཏུ་བྱུང་ན་ཡག་པོ་རེད་ཞེས་བྱས་དུ་བྱས་བཀའ་གནང་ཤག། བཀའ་གནང་པ་ནང་བཞིན་ཨ་ནི་ཤ་ནའི་གོས་ཅན་གྱིས་དཔེ་ལམ་སང་ཁས་ལེན་ཞུས་བྱས་ཨ་ནི་ད་རབ་ཏུ་བྱུང་བ་དེ་འདྲ་ཅིག་རེད་ཤག། ད་དེ་ཤ་ནའི་གོས་ཅན་དེ་འོད་སྲུང་ཆེན་པོ་དགོངས་པ་མ་རྫོགས་གོང་ལ་ཡང་ཨ་ནི་འདུག་སེ་ལུང་བསྟན་གནང་བྱས་མ་འོངས་པ་ལ་ད་ཤ་ནའི་གོས་ཅན་ཟེར་ཡག་འདུག་སེ་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་རབ་ཏུ་བྱུང་བྱས་དེ་ལ་ཡང་བསྟན་པ་གཏད་དགོས་རེད་བྱས་བྱས་ལུང་བསྟན་གནང་བ་ཡིན་དུས་ཙང་ནས་ཨ་ནི་ ཀུན་དགའ་བོས་ཀྱང་ཨ་ནི་ཤ་ནའི་གོས་ཅན་དེ་རབ་ཏུ་བྱུང་ཡག་གི་དེ་འདྲ་གི་སྐུལ་མ་རུ་གནང་ཤག་གནང་པ་ནང་བཞིན་ད་རབ་ཏུ་བྱུང་། ཨ་ནི་གསོལ་བ་དང་བཞིའི་ལས་ཀྱི་སྒོ་ནས་བསྙེན་པར་རྫོགས། རབ་ཏུ་བྱུང་བ་ཙམ་དུ་མ་ཟད་པའི་ད་དགེ་སློང་གི་སྡོམ་པ་ཡིན་ནའི་ཞུས། དགེ་སློང་གི་སྡོམ་པ་ཞུས་ཚར་བའི་རྗེས་ལ་ཡང་ཨ་ནི་ཤ་ནའི་གོས་ཅན་ཁོ་རང་གིས་ད་ང་རང་དེ་རིང་ནས་བཟུང་སྟེ་ཇི་སྲིད་འཚོ་བའི་བར་དུ་ཨ་ནི་ཤ་ནའི་གོས་གྱོན་ཞིང་འཆང་བ་ཡང་དག་པར་འཛིན་གྱི་ཡིན་ཞེས་བྱས། གང་ལྟར་ད་ལྟ་ཤ་ན་ཟེར་ཡ་དེ་ཕལ་ཆེར་རྩྭ་འདྲ་པོ་ཅིག་གི་མིང་ཡིན་པ་འདྲ། དེ་དུས་རྩྭ་ཡི་གོས་གྱོན་ནས། ད་དེ་སྦྱངས་པའི་ཡོན་ཏན་འདྲ་པོ་ཅིག་ཡིན་པ་འདྲ། གང་ལྟར་ཏིས་ཅིག་གོས་གཞན་དག་ཡག་ག་དེ་ཚོ་མ་གྱོན་པ་བྱས་བྱས། ཨ་ནི་རྩྭ་ཤ་ན་ལས་བཟོས་བཞག་པའི་གོས་གཅིག་པོ་མ་གཏོགས་གཞན་དག་གོས་འདྲ་མི་འདྲ་གྱོན་གྱི་མིན་ཞེས་བྱས། ད་དེ་འདྲས་ཀྱི་ག་རེ་ཟེར་ད་སྦྱངས་པའི་ཡོན་ཏན་ལ་གནས་ཡག་གི་ད་དམ་བཅའ་རུ་འདུག་སེ་གནང་བ་ཡིན་ས་རེད། ད་ནང་བཞིན་ཤ་ནའི་གོས་ཅན་དེ་དཔེ་བློ་རྣོ་པོ་ཞེ་པོ་ཅིག་ཡོད་རེད། བློ་རྣོ་པོ་ཡོད་པ་བྱས་བློ་གྲོས་རྣོན་པོ་ཟེར་མོ་རེད་པས། ད་གྲུང་པོ་ཟེར་ནའི་འདྲ་འདུག་རིག་པ་གསལ་པོ་ཞེ་པོ་ཡོད་པ་བྱས། ཨ་ནི་ཅིག་ཆོས་ཐམས་ཅད་ཐོས་པ་ཙམ་གྱིས་དཔེ་དོན་རྟོགས་འགྲོ་བ་ཅིག་དེ་འདྲ་ཅིག་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཀུན་དགའ་བོ་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་ཨ་ནི་ཆོས་ཀྱི་ཕུང་པོ་80000་ཐོས། དེ་དག་ཐམས་ཅད་ཡིད་ལ་མ་བརྗེད་པར་བཟུང་ཐུབ་ཡག་གི་ད་དེ་འདྲའི་གི་དཔེ་མི་བརྗེད་པའི་གཟུངས་ཐོབ་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཀུན་དགའ་བོ་གིས་ད་ཇི་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་ཨ་ནི་ཐོས་ཤིང་བཟུང་བ་དེ་ཐམས་ཅད་ཨ་ནི་ཤ་ནའི་གོས་ཅན་གྱིས་ཀྱང་ཨ་ནི་དེ་བཞིན་དུ་དཔེ་བློ་ལ་བཟུང་བྱས། རིག་པ་གསུམ་དང་སྡེ་སྣོད་གསུམ་རྒྱས་པར་བྱས་པ་ཡིན་ཞེས་དེ་འདྲ་གསུངས་ཤག་དེ་འདྲ་ཡིན་དུས་ཙང་ད་མདོར་ན་ཀུན་དགའ་བོ་གིས་མར་བསྟན་པ་རུ་གཏད་ས་རུ་དེ་ད་ཤ་ནའི་གོས་ཅན་འདུག་སེ་བྱས་ད་མངའ་གསོལ་བ་ཡིན་པ་དེ་འདྲ་ཞིག་རེད་ཤག་ལགས་སོ། ད་དེའི་རྗེས་ལ་ཡང་ཀུན་དགའ་བོ་གི་མྱ་ངན་ལས་འདས་པའི་རྟོགས་བརྗོད་ཀྱི་ནང་ལ་ད་དོན་ཚན་གཉིས་པ་འདྲ་པོ་དེ་ག་རེ་གལ་ཏེ་ཡོད་རེད་ཟེར་ན། བྱང་བཀག་བྱང་བཀག་བཅས་པའི་སྡོམ་པ་ནོར་བ་ཟེར་དེ་རེད། འདི་ཟེར་ན། ད་བྱང་བཀག་བཅས་པའི་སྡོམ་པ་ནོར་བ་ཟེར་དེ། ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ཀུན་དགའ་བོ་གཅིག་མྱ་ངན་ལས་འདའ་ཡག་གི་རྐྱེན་འདྲ་པོ་དེ་ག་རེ་རེད་ཡིན་པ་དེ་ད་དེ་སྟོན་གྱི་ཡོད་པ་རེད་ད། ཀུན་དགའ་བོ་ད་ལྟ་ཅི་དང་། ད་དེ་ཡང་ཀུན་དགའ་བོ་ད་མྱ་ངན་ལས་འདའ་ཡག་གི་རྐྱེན་དེ་གཙོ་བོ་ད་འདོན་པ་གཅིག་འདོན་སྟངས་ནོར་བ་ལ་བརྟེན་བྱས་ནས་ཨ་ནི་ད་ཀུན་དགའ་བོ་མྱ་ངན་ལས་འདས་པ་རེད། ད་དེ་ཡང་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་ག་རེ་གསུངས་པ་རེད་ཟེར་ན། ད་ད་གིན་དེ་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལ་ཡོད་པ་དེ་རེད་ད། འདུལ་བ་ལུང་ཕྲན་ཚེགས་འདི་བོད་སྐད་ནང་ལ་ཡོད་རེད་ལ། ད་ག་ནང་བཞིན་གྱི་རྒྱ་ཡིག་ནང་ལ་ཡོད་པ་འདུག་སེ་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ་ལུང་ཕྲན་ཚེགས་འདི། ད་དེའི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། འོ་ན། ད་ཉི་མ་གཅིག་ལ་ཡང་ཀུན་དགའ་བོ་དགེ་སློང་གི་དགེ་འདུན་དེ་ཚོ་དང་མཉམ་དུ་ཨ་ནི་འོད་མའི་ཚལ་ལ་ཡང་བཞུགས་བསྡད་པའི་སྐབས་ལ་ཡང་། འོད་མའི་ཚལ་ད་གིན་ངས་ཞུས་པ་ཡིན་པ། སྨྱུག་མའི་སྐྱེད་ཚལ་ཅིག་ཡོད་རེད། དེ་ལ་ཡང་བཞུགས་བསྡད་པའི་སྐབས་དེ་ལ་ཡང་ཨ་ནི་དགེ་སློང་གཅིག་གིས་ཚིགས་བཅད་ཅིག་འདོན་བསྡད་ཡོད་རེད། ཚིགས་བཅད་ཅིག་ཁ་འདོན་བྱས་ཏེ་ཡོང་། ད་སྐྱེས་པ་སྔ་མོ་དཔེ་ཆ་ཚང་མ་ལོག་དགེ་རྒན་གྱིས་མར་ཀློག་ནས་སྐྱོར། ཀློག་ནས་མར་སྐྱོར་བྱས་ནས་དགེ་ཕྲུག་དེ་ལ་བསླབ། དགེ་ཕྲུག་དེ་གས་བློ་ལ་ཟིན་བྱས་ནས་ད་འདོན་བསྡད་ཡག་ཅིག་ལུགས་སྲོལ་ཅིག་ཡོད་རེད་པ། དེ་ལ་ཡང་ཁ་འདོན་ཟེར་ལབ་དགོས་རེད། ཁ་འདོན་ཟེར་ཡག་དེ་དེ་འདྲ་ཅིག་ལབ། གང་ལྟར་བློ་ལ་ཟིན་བྱས་སྐྱོར་ཡག་དེ་ལ་ཁ་འདོན་ཟེར་ལབ་དགོས། ད་དགེ་སློང་གཅིག་གིས་ཚིགས་བཅད་ཅིག་སྐྱོར་བསྡད་ཡོད་རེད། ཚིགས་བཅད་ག་རེ་ཟེར་ན། གང་ན་ལོ་བརྒྱར་འཚོ་གྱུར་ཀྱང་། ཆུ་སྐྱར་མཐོང་བ་མེད་པ་ལས། དེ་བས་ཉིན་ཞག་འཚོ་བ་ཡིས། ཆུ་སྐྱར་མཐོང་བ་མཆོག་ཏུ་དགེ་ཟེར། ད་བྱང་བཀག་ལབ་ནའི་འགྲིག་གི་འདུག་ད་གང་ལྟར་ཆུ་སྐྱར་ལབ་ནའི་འགྲིག་གི་འདུག་གང་ལྟར་ཆུ་ཡི་བྱ་དཀར་པོ་ཅིག་ཡིན་པ་འདྲ་ཅིག་དེ་འདྲ་ཅིག་སྐད་ཆ་བཤད་ད། སྐད་ཆ་བཤད་འདུག་ཆུ་བྱ་དཀར་པོ་ཅིག་བྱས་ཙང་ད་དེའི་དོན་དག་རུ་ད་ག་རེ་ལབ་དགོས་རེད་ཟེར་ན། ད་མི་གཅིག་ལོ་100་ཐམ་པ་ལ་བསྡད་ནས། ལོ་100་ཐམ་པ་ལ་བསྡད་པ་ཡིན་ན་ཡང་། ཨ་ནི་ཁོས་ཀྱི་ཨ་ནི་ཆུ་བྱ་དཀར་པོ་དེ་མཐོང་ཡོད་མ་རེད། ད་དེ་ལས་ཉིན་ཞག་གཅིག་མ་གཏོགས་མ་འཚོ་བ་ཡིན་ན་ཡང་། ཨ་ནི་ཆུ་བྱ་དཀར་པོ་མཐོང་བ་ཡིན་ན། ཨ་ནི་དེ་ ལོ་100་འདས་པའི་གི་རྒད་པོ་དེ་ལས་དེ་ཡག་གི་རེད་ཟེར་ཅིག་དོན་དག་རེད། ད་དེ་ད་དོན་དག་ཁྱད་མཚར་རུ་ཞིག་འདུག་ག་ད་གང་ལྟར་ཅིག་ཆུ་བྱ་དཀར་པོ་དེ་མཐོང་མ་མཐོང་ཟེར་ཅིག་རེད་བ། ལོ་100་འདས་ནས་ཆུ་བྱ་དཀར་པོ་མ་མཐོང་བ་དེ་ལས་ཉི་མ་གཅིག་པའི་བསྡད་ནས་ཆུ་བྱ་དཀར་པོ་མཐོང་བ་དེ་ཡག་ག་རེད་ཟེར་ཅིག་ད་གང་ལྟར་ཆུ་བྱ་དཀར་པོ་དེ་མཐོང་མ་མཐོང་ཟེར་ཡ་དེ་ད་གང་ལྟར། ད་གལ་ཆེ་ཆུང་ག་འདྲ་ཡིན་མིན་བཤད་དེ་ཡང་སོར་ཅིག་དེ་འདྲ་ཅིག་རེད་འདུག་བ། ད་གང་ལྟར་ཡང་དེ་འདྲའི་དགེ་སློང་གཅིག་གིས་ཁ་འདོན་དེ་འདྲའི་འདོན་པ་དེ་ཀུན་དགའ་བོ་གིས་གསན་བྱས་ནས། ཨ་ནི་ཀུན་དགའ་བོ་དེ་དགེ་སློང་དེའི་སྐུ་མདུན་དགེ་སློང་དེའི་རྩ་ལ་ཕར་ཕེབས་བྱས། ཨ་ནི་བུ། ད་ཁྱོད་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་གསུངས་ཡོད་མ་རེད་ད། ཁྱོད་རང་གི་འདོན་པ་དེ་ནོར་བཞག་སྟོན་པས་དེ་འདྲའི་བཀའ་གནང་ཡོད་མ་རེད་ད། སྟོན་པས་འདི་འདྲས་གསུངས་པ་རེད། སྟོན་པས་ག་རེ་གསུངས་པ་རེད་ཟེར་ན། གང་ན་ལོ་བརྒྱར་འཚོ་གྱུར་ཀྱང་། སྐྱེ་དང་འཇིག་ལས་མ་གྲོལ་བ། དེ་བས་ཞག་གཅིག་འཚོ་བ་ཡིས། སྐྱེ་དང་འཇིག་གྲོལ་མཆོག་ཏུ་དགེ། སྟོན་པས་ག་རེ་གསུངས་ཡོད་རེད་ཟེར་ན། ད་ལོ་100་ལོ་100་ཐམ་པ་ལ་ཡང་བསྡད་ནས་བསྡད་པ་ཡིན་ན་ཡང་ད་སྐྱེ་བ་དང་འཇིག་པ་སྐྱེ་བ་དང་ཤི་བ་ཟེར་མ་རེད་པས། སྐྱེ་འཆི་ལས་མ་གྲོལ་བ་དེ་ལས་ཨ་ནི་ཞག་པོ་གཅིག་མ་གཏོགས་མ་བསྡད་པ་ཡིན་ན་ཡང་སྐྱེ་འཆི་ལས་གྲོལ་ཐུབ་པ་འདྲ་བྱུང་བ་ཡིན་ན་དེ་ཡག་གི་རེད་ཟེར་ཅིག་ད་དེ་འདྲ་ཅིག་གི་བཀའ་གནང་ཡོད་ཟེར་བ། ད་དེ་ཕལ་ཆེར་གཅིག་བྱས་ན་སྐབས་དེ་དུས་ཀྱི་རྒྱ་གར་སྐད་ལ་ཡ་ད་ལྟ་ཆུ་བྱ་ཟེར་ཡ་དེ་དང་སྐྱེ་དང་འཇིག་ཟེར་ཡ་དེ་གཉིས་ཚིག་འདྲ་པོ་དེ་འདྲ་པོ་རེ་ཅིག་མེད་འགྲོ། དེ་འདྲ་པོ་རེ་བྱས་པ་ཡིན་དུས་ཙང་དེ་གི་ཨེ་ན་འདོན་པ་ནོར་བྱས་འདོན་ཡ་ཅིག་ཕལ་ཆེར་བྱུང་ཡོད་པ་འདྲ། གང་ལྟར་ཁྱོད་རང་གི་འདོན་པ་འདོན་ཡ་དེ་ནོར་འགྲོ་གི་འདུག་ཁ་འདོན་དེ་ཏག་ཏག་བསྡད་མི་འདུག་ཁྱོད་རང་གི་ཚིག་དེ་ནོར་བཞག་ཆུ་བྱ་ཅིག་དང་མ་རེད་ཟེར་ཏེ། སྐྱེ་དང་འཇིག་ལས་མ་གྲོལ་བ། གང་ན་ལོ་བརྒྱར་འཚོ་གྱུར་ཀྱང་། སྐྱེ་དང་འཇིག་ལས་མ་གྲོལ་བ། དེ་བས་ཞག་གཅིག་འཚོ་བ་ཡིས། སྐྱེ་འཇིག་ལས་གྲོལ་མཆོག་ཏུ་དགེ། ཅེས་ད་དུང་སུ་པ། ཀུན་དགའ་བོས་བཀའ་སློབ་ཐུགས་སུ་གནང་། བཀའ་སློབ་གནང་བ་ཙམ་དུ་མ་ཟད་པའི་ད་དུང་ཀུན་དགའ་བོས་ག་རེ་གསུངས་འདུག་ཟེར་ན། ད་འཇིག་རྟེན་ལ་ཡང་གང་ཟག་གི་རིགས་གཉིས་ཡོད། གང་ཟག་གི་རིགས་གཉིས་ཀྱིས་ཨ་ནི་བསྟན་པ་ལ་ཡང་སྐུར་བ་བཏབ་ཀྱི་རེད། ཅིག་ནང་པའི་གི་ཆོས་ལ་ཡང་སྐུར་བ་བཏབ་ཀྱི་རེད། དང་པོ་དེ་ག་རེ་ཟེར་ན། དད་པ་མེད་དེ། ཨ་ནི་ཞེ་སྡང་གི་བློ་ཅན་ཟེར་བ་རེད། ད་ཅིག་དད་པ་ཞེ་དྲག་མེད་དེ་ངས་དེའི་སྒང་ལ་ཡང་ད་དུང་དཔེ་ཅིག་ཁོ་རང་ཁོང་ཁྲོ་ཚ་པོ། ཞེ་སྡང་ཆེན་པོ་དེ་འདྲ་ཡིན་བསྡད་མཁན་ཅིག་ཡིན་པས་ན། ཨ་ནི་དེ་འདྲ་བོའི་གི་རིགས་ཅན་དེ་ཚོས་ཀྱིས་ཨ་ནི་བསྟན་པ་ལ་སྐུར་བ་བཏབ་པའམ་དམ་པའི་ཆོས་ལ་སྐུར་བ་བཏབ་ཀྱི་རེད། ཡང་དེ་མ་ཡིན་པ་དེ་དད་པ་ཡོད་པ་ཡིན་ན་ཡང་ཕྱིན་ཅི་ལོག་ཏུ་རྟོགས་པ་ཡིན་ན། གསུངས་པ་རེད་པས། ད་ཅིག་གོ་བ་ཕྱིན་ཅི་ལོག་པ། འགྲེལ་བཤད་ཕྱིན་ཅི་ལོག་པ་བརྒྱབ་ནས་ཨ་ནི་གོ་བ་ཕྱིན་ཅི་ལོག་པ་ལོན་སོང་ན། འོ་ད་དེ་འདྲ་བའི་དེ་ཚོའི་གི་ཨ་ནི་སངས་རྒྱས་ཀྱི་བསྟན་པ་ཨ་ནི་དམ་པའི་ཆོས་ལ་ཡང་སྐུར་འདེབས་བྱེད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ད་མདོ་སྡེའི་གི་དོན་དག་དེ་ལོག་པར་བཟུང་པ་ཡིན་ན། ཨ་ནི་བ་ལང་འདམ་དུ་སོང་བ་དང་གཅིག་པ་རེད། བ་ཕྱུགས་འདམ་གྱི་ནང་ལོགས་ལ་ཟུག་པ་དང་གཅིག་པ་རེད། དེ་འདྲ་ཡིན་དུས་ཙང་ནས་སོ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 ་བས་མེད་པ་བཟོ་ཡ་སོང་མ་རེད་པས། སོ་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 བས་འཕྲོ་བརླག་བཏང་ཡ་རེད་མ་གཏོགས་པའི་གི་ཨ་ནི་ཕན་ཐོགས་གང་ཡང་ཡོད་མ་རེད། རང་གིས་རང་ཉེ་བར་འཇིག་པར་འགྱུར་གྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན། རང་ཉིད་ལ་རྣམ་དཔྱོད་མེད་པ་སོང་མ་རེད་པས། དོན་ཡང་དག་པ་རྟོགས་ཡག་གི་རྣམ་དཔྱོད་མེད་པ་བྱས། ཨ་ནི་དོན་ལོག་པར་རྟོགས་ནས་ད་དེ་འདྲས་ཀྱི་བྱས་པ་ཡིན་ན། ཨ་ནི་སོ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 ་བས་མེད་པ་བཟོ་ཡ་སོང་མ་རེད་པས། སོ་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 ད་སྡུག་པོ་རུ་གཏོང་ཡག་ཅིག་མ་གཏོགས་ཅིག་གཞན་དོན་དག་གང་ཡང་ཡོད་མ་རེད། ད་ལོག་པར་རྟོགས་པ་ཡིན་ན་ཨ་ནི་འབྲས་བུ་མེད་པ་དུག་ཟོས་པ་ལྟ་བུ་དང་གཅིག་པ་རེད། ལོག་པར་རྟོགས་པ་ཡིན་པ་ཡིན་ན་དེ་ལ་ཡང་དམིགས་བསལ་གྱི་ད་ག་རེ་ཞུ་བས་དེ་ཕན་ཐོགས་གང་ཡང་ཡོད་མ་རེད། དུག་ཟོས་པ་ནང་བཞིན་ཕན་ཐོགས་མེད་པའི་སྟེང་ད་དུང་གནོད་པ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མཁས་པ་རྣམས་ཀྱིས་ཨ་ནི་ཐོས་པ་ལ་བརྟེན་ནས་ཡང་དག་པར་དཔྱོད་ཅིང་ཉམས་སུ་ལེན་པས་ཉོན་མོངས་དང་ཐེ་ཚོམ་སེལ་བར་བྱེད་ཅིང་ཐར་པའི་གོ་འཕང་ཐོབ་པར་བྱེད་དོ། དེ་འདྲ་ཡིན་དུས་ཙང་ནས་མཁས་པའམ་ད་ཅིག་རྣམ་དཔྱོད་དང་ལྡན་པ་དེ་ཚོས་ག་རེ་བྱེད་ཟེར་ན། ཨ་ནི་དང་པོ་ཅིག་སོ་སོའི་གི་ད་ཅིག་མདོ་སྡེའི་གི་དོན་ཡིན་ན་ཡང་འདྲ། ག་རེ་ཡིན་ན་དེ་ཚོ་ཚང་མ་ལ་ཡང་དག་པ་ཏག་ཏག་ཅིག་སོ་སོའི་གི་ཐོས་པ་ནང་བཞིན་ཨ་ནི་པའི་ཡང་དག་པ་ཉམས་སུ་ལེན་ཡོང་དུས་ཙང་ནས་ཨ་ནི་དེ་ལ་བརྟེན་བྱས་ནས་ཅིག་ཉོན་མོངས་པ་དང་ཐེ་ཚོམ་སེལ་བར་བྱེད་ཀྱི་རེད། ཐར་པའི་གོ་འཕང་ཐོབ་པར་བྱེད་ཀྱི་རེད་གསུངས། ད་གང་ལྟར་འདི་འདྲ་བྱས་བྱས་ཀུན་དགའ་བོས་ཀྱི་དགེ་སློང་དེ་ལ་ཡང་བཀའ་སློབ་དེ་འདྲ་གནང་ཡིན་པ་རེད། ད་དགེ་སློང་དེ་གིས་ཀུན་དགའ་བོའི་གསུང་ག་རེ་གསུངས་ཡོད་པ་ཡིན་ན་དེ་ག་དེ་ཚང་མ་ལོ་ཁོ་རང་གི་མཁན་པོ་ཟེར་མ་རེད། ད་ཁོ་རང་གི་ད་བླ་མ་འདྲ་པོ་དེ་ལ་ཡང་ཕར་ཞུས་འདུག་བ། དེ་ཞུ་དུས་ཙང་ནས་ཨ་ནི་ཁོ་རང་གི་མཁན་པོ་དེ་གིས་ག་རེ་གསུངས་འདུག་ཟེར་ན། ད་ཀུན་དགའ་བོ་དེ་ཞེ་དྲག་ཞེ་དྲག་ལྟ་ཡ་ཡོད་མ་རེད། ག་རེ་ཟེར་ཀུན་དགའ་བོ་རྒན་འཁོགས་ཆགས་ཚར། རྒས་ཤིང་འཁོགས་པར་གྱུར་ནས་རེད་པ། རྒན་འཁོགས་རྒས་ཤིང་འཁོགས་པར་གྱུར་ནས་ཟེར་མ་རེད། ད་དཔེ་རྒན་འཁོགས་པས་ལག་པས་འཁྱོག་ཚད་རེད་ཆགས་ཚར་རེད། དེ་འདྲ་ཡིན་དུས་ཁོ་རང་གི་དཔེ་མདོ་སྡེའི་དོན་དེ་ཚོ་ཡིད་ལ་བློ་ལ་ཟིན་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་གང་བྱུང་མང་བྱུང་བཤད་བསྡད་ཀྱི་ཡོད་རེད། ཨ་ནི་དྲན་པ་བརྟན་པོ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་དེ་ལ་ཡང་ཁྱོད་རང་གིས་ཨ་ནི་ཡིད་ཆེས་བྱེད་ཡག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ཁྱོད་རང་སྔོན་མ་ག་འདྲས་འདོན་གྱི་ཡོད་ནས་ཁ་འདོན་ག་འདྲས་འདོན་གྱི་ཡོད་ནས་ད་ག་ནང་བཞིན་མུ་མཐུད་ནས་འདོན་ཤོག་མ་གཏོགས་ཅིག་གིས་ཨ་ནི་ཀུན་དགའ་བོས་བཤད་པ་དེ་ལ་ཡིད་ཆེས་བྱེད་ཡག་གི་ཡོད་མ་རེད་བྱས་བྱས། ད་དེ་འདྲ་ཅིག་མཁན་པོ་དེ་གིས་དེ་འདྲ་ཅིག་བཤད་འདུག་བ། ཨ་ནི་ཕལ་ཆེར་མཁན་པོ་དེ་གིས་ཁོ་རང་ད་ཁོ་རང་གི་དགེ་ཕྲུག་མདུན་ལ་ད་ངས་ཁྱོད་རང་ལ་ཡ་སྔོན་མ་ཅིག་ཁ་འདོན་དེ་ཏག་ཏག་ཅིག་བསླབ་མི་འདུག་བྱས་བྱས། ཕལ་ཆེར་ལབ་མ་ནུས་ཡིན་པ་རེད། ད་ཁོ་རང་ངོ་ཚ་བོ་རུ་བྱུང་བྱས། ཨ་ནི་དགེ་ཕྲུག་མདུན་ལ་ཡ་ད་ངས་ནོར་བཞག་ཀུན་དགའ་བོས་གསུངས་པ་ད་ག་ནང་བཞིན་རེད། ངས་ཁྱོད་རང་བསླབ་སྟངས་ནོར་བཞག་དེ་འདྲ་རེད། དེ་འདྲས་མ་རེད། དེ་འདྲས་ཞིག་འདོན་དགོས་རེད་ཁོ་བཟོ་བཅོས་བརྒྱབ་པ་ཡིན་ན། ད་ཁོ་རང་དེ་འཚེར་པོ་རུ་ཅིག་དང་ངོ་ཚ་པོ་རུ་ཅིག་ཡོང་བསྡད་ཀྱི་ཡོད་ཟེར་བ། དེ་འདྲ་ཡིན་དུས་ཙང་ད་ཁོ་ད་ང་ནོར་མེད། ང་ནོར་མེད། ནོར་ཡ་དེ་ཀུན་དགའ་བོས་ནོར་རེད། ཀུན་དགའ་བོ་ཁོ་རང་ད་རྒན་འཁོགས་ཞེ་པོ་ཆགས་ཚར་རེད། དེ་འདྲ་ཡིན་དུས་ཙང་ཨ་ནི་མདོ་སྡེ་གི་དོན་དག་དེ་ཚོ་བློ་ལ་ཡ་ཟིན་ཐུབ་ཀྱི་ཡོད་མ་རེད། གང་བྱུང་མང་བྱུང་བཤད་བསྡད་ཀྱི་ཡོད་རེད། བྱས་ཙང་དེ་ལ་ཡང་ཁྱོད་རང་ཡིད་ཆེས་མ་བྱེད་ཨ། སྔོན་མ་ནང་བཞིན་སྔོན་མ་ངས་ཁྱོད་རང་བསླབ་པ་ནང་བཞིན་འདོན་ཤོག་བྱས་བྱས། ཨ་ནི་ད་དེ་འདྲས་བྱས་བྱས་མ་བསླབ་བྱ་རུ་འདུག་སེ་བརྒྱབ་རེད། དེ་ནས་དེའི་རྗེས་ལ་ཡང་ཀུན་དགའ་བོས་ཀྱིས་ཨ་ནི་ཡང་ནས་ཡང་དུ་ད་ཁ་སང་དགེ་སློང་དེ་ལ་ཡང་བཀའ་སློབ་གནང་ཡིན་ཙང་ད་དགེ་སློང་དེ་ག་འདྲའི་ཆགས་ཡོད་ན་དགོངས་བྱས་ནས་ཡང་ནས་ཡང་དུ་བརྟག་དཔྱད་གནང་འདུག་བ། བརྟག་དཔྱད་གནང་བྱས་ཨ་ནི་དགེ་སློང་དེ་གི་ཁ་འདོན་འདོན་ཡག་ལ་འགྱུར་བ་རུ་ཐེབས་ཐུབ་ཐུབ་མི་འདུག་གཟིགས་ཡོང་བའི་སྐབས་ལ་ཡ་ཨ་ནི་དགེ་སློང་དེ་ཁ་འདོན་སྔོན་མ་ནང་བཞིན་འདོན་པ་མ་གཏོགས་པའི་དེ་འགྱུར་བ་རྩ་ནས་གཏང་གི་ཡོད་མ་རེད། དེ་འགྱུར་བ་རྩ་ནས་གཏང་གི་མེད་པ་ཡིན་དུས་ཙང་ཡང་ཀུན་དགའ་བོ་ཁོང་ཐུགས་ཀྱིས་མ་བཟོད་པ་བྱས་བྱས་ཡང་དགེ་སློང་དེ་རྩར་ཕྱིན་བྱས། ཨ་ནི་བུ་ཟེར། ད་བཅོམ་ལྡན་འདས་ཀྱིས་དེ་འདྲས་གསུངས་ཡོད་མ་རེད། ངས་སྔོན་མ་ནས་ཁྱོད་རང་ལ་ལབ་པ་ཡིན་པ། དེ་འདྲས་ཡིན་དུས་ད་དུང་ཁྱོད་རང་གིས་འདི་འདྲས་འདོན་ནས་ག་རེ་ཡིན་པ་ཟེར་བྱས་དགེ་སློང་དེ་ལ་གསུངས་འདུག་བ། དེ་གསུངས་དུས་ཙང་ཨ་ནི་དགེ་སློང་དེ་གིས་ད་ཁོ་རང་གི་མཁན་པོ་དེ་ཨ་མོ་ད་ཁོ་རང་གི་བླ་མ་ཟེར་མ་རེད་པས། མཁན་པོ་ད་དེ་གིས་ཁོ་རང་ལ་ག་རེ་ལབ་པ་དེ་ཇི་མ་ཇི་བཞིན་ཨ་ནི་ཀུན་དགའ་བོ་ལ་ཞུས་འདུག་བ། ད་ཀུན་དགའ་བོ་ལ་ཞུ་དུས་ཙང་ཨ་ནི་ཀུན་དགའ་བོ་ད་ཅིག་ལམ་སང་ཅི་གསུང་འདི་གསུང་རུ་གས་བྱུང་ཡོད་ས་མ་རེད། ད་དེ་ནས་ཀུན་དགའ་བོས་ཁོང་ད་དགོངས་པར་བཞེས་བྱས། ད་དགོངས་པ་ག་རེ་བཞེས་འདུག་ཟེར་ན། ད་དགེ་སློང་འདི་ལ་ངས་པས་དངོས་སུ་བསླབ་པ་ཡིན་ན་ཡང་ད་ཉན་གི་མི་འདུག་ངས་དངོས་སུ་བསླབ་ནའི་ཉན་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་ཐབས་ཤེས་གཞན་དག་ལ་གས་མི་འདུག་པ། ད་སྔོན་མ་ཅིག་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དང་འོད་སྲུང་ཆེན་པོ་ལ་སོགས་པ་དེ་ཚོ་གལ་སྲིད་བཞུགས་ཏེ་ཡོད་པ་ཡིན་ན་ཡང་ཨ་ནི་ཕལ་ཆེར་ཕལ་ཆེར་ད་ཞེ་དྲག་ཞེ་དྲག་གནང་ཡག་གས་ཡོད་ས་མ་རེད། ཨ་ནི་དེའི་སྒང་ལ་གང་ལྟར་ཉན་ཤཱ་རིའི་བུ་ལ་སོགས་པ་ཁོ་རང་ཚོ་ད་དགོངས་པ་རྫོགས་ཟིན་པ་རེད། ད་སངས་རྒྱས་བཅོམ་ལྡན་འདས་འདི་ཐུགས་བརྩེ་བ་ཆེན་པོ་ཡོད་པ་བྱས། དེའི་གི་དགེ་བའི་རྩ་བའི་མཐུ་ལ་བརྟེན་ནས་ཨ་ནི་དམ་པའི་ཆོས་དེ་པའི་ལོ་སྟོང་ཕྲག་མང་པོ་ལ་ཡང་གནས་ཐུབ་ཀྱི་ཡོད་ཀྱི་རེད་བསམ་དྲན་གྱི་འདུག་རེད་པ། དེ་འདྲ་ཡིན་དུས་ད་ང་འདུག་བསྡད་ན་ཆོག་གི་མི་འདུག་དེ་ལས་ད་མྱ་ངན་ལས་འདའ་དགོས་འདུག་དགོངས་བྱས་ནས། ཨ་ནི་ད་ཁོང་གིས་ག་རེ་གསུངས་འདུག་ཟེར་ན། རྙིང་པ་དེ་གང་དག་སྔར་འདས་ཏེ། གསར་བུ་དེ་དང་བདག་མི་མཐུན། བདག་ནི་གཅིག་པུར་གནས་པ་ནི། སྒོ་ང་ལས་སྐྱེས་བྱ་བཞིན་ནོ། གང་ལྟར་ཁོང་ཀུན་དགའ་བོ་ཁོང་པའི་ཐུགས་སེམས་སྐྱོ་པོ་ཞེ་པོ་བྱུང་བྱས། ད་གང་ལྟར་སྔོན་མ་གྲོགས་པོ་རྙིང་པ་དེ་ཚོ་ནི་འདས་ཚར་རེད། ད་དེ་ནས་སློབ་མ་གསར་པ་དེ་ཚོ་དང་ང་མཐུན་གྱི་ཡོད་མ་རེད། དེ་ནས་ད་ང་རང་གཅིག་པུ་པའི་སྒོ་ངའི་ནང་ནས་བྱ་སྐྱེས་པ་ནང་བཞིན། ད་བྱ་སྒོ་ངའི་ནང་སྐྱེས་ཡོང་དུས་ཙང་ན་ཁོ་མར་ཕྱི་ལོགས་གཅིག་པུ་ཐོན་ཡོང་དགོས་རེད་པ། བྱ་སྒོ་ངའི་ནང་ནས་ད་སྐྱེས་པ་ནང་བཞིན་ཟེར་མ་རེད་པས། དེ་འདྲས་ད་རང་ཉིད་གཅིག་པུ་གནས་དགོས་ཡ་རེད་པ། ག་འདྲས་ཡིན་ན་བྱས་ཤིག་ད་དེ་འདྲས་ཀྱི་པའི་ཐུགས་སྐྱོ་བའི་གཏམ་འདྲ་པོ་མང་པོ་ཞིག་གསུངས་བཞག་ད་དེ་རེ་རེ་བཞིན་དུ་ཞུ་མི་དགོས་བྱས། ད་གང་ལྟར་ཡང་། ད་དེའི་གི་རྐྱེན་འདྲ་པོ་བྱས་བྱས། དེ་ནས་ ཀུན་དགའ་བོ་མྱ་ངན་ལས་འདའ་དགོས་དགོངས་བཞག་མྱ་ངན་ལས་འདའ་དགོས་དགོངས་ནས་ཨ་ནི་ཁོང་གི་སློབ་མ་བསྟན་པ་གཏད་ས་འགྲོ་འདི་ཤ་ནའི་གོས་ཅན་རེད་བ། དེ་འདྲ་ཡིན་དུས་ཤ་ནའི་གོས་ཅན་ལ་ག་རེ་གསུངས་འདུག་ཟེར་ན་ད་བསྟན་པ་ག་རེ་གསུངས་འདུག་ཟེར་ན་ད། བཅོམ་ལྡན་འདས་ཀྱིས་ད་འོད་སྲུང་ཆེན་པོ་ལ་བསྟན་པ་བསྟན་ནས་ཡོངས་སུ་མྱ་ངན་ལས་འདས་པ་རེད། ཨ་ནི་འོད་སྲུང་ཆེན་པོས་ང་ལ་བསྟན་པ་གཏད་པ་རེད། ད་ནི་ངས་ཁྱོད་རང་ལ་བསྟན་པ་གཏད་ཡ་ཡིན། བསྟན་པ་གཏད་ནས་ཡོངས་སུ་མྱ་ངན་ལས་འདའ་ཡ་ཡིན། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁྱོད་རང་གི་བསྟན་པ་འདི་ཡག་པོ་ཅིག་བྱས་བྱས་ཁྱོད་རང་གིས་སྲུང་སྐྱོབ་བྱེད་ཤོག་ཨ་ནི་མ་འོངས་པ་ལ་ཡ་གྲོང་ཁྱེར་བཅོམ་བརླག་ཟེར་ཡ་དེ་ལ་ཡ། རི། མུ་རུན་ད་ཟེར་ཡ་ཅིག་གི་རི་ཅིག་ཡོད། རི་དེ་ལ་ཡ་ཨ་ནི་ཚོང་དཔོན་ཅིག་ཡོད། ཚོང་དཔོན་དེ་གི་བུ། ཏ་ན་ད་ཕ་ཏ་ཟེར། ད་དེ་ལ་དེ་བོད་སྐད་ནང་ལ་བོད་འགྱུར་དེའི་ནང་ལོགས་ལ་ཏ་ན་ད་ཕ་ཏ་ཟེར་ལབ་དུས་ཙང་ཕལ་ཆེར་ཅིག་ཚོང་དཔོན་ཅིག་ལ་བུ་གཉིས་ཡོད་པའི་བཟོ་འདྲ་ཅིག་དེ་འདྲ་གསུངས་འདུག་བ། ཡིན་ན་རྒྱ་ཡིག་གི་འགྱུར་དེའི་ནང་ལོགས་ལ་བུ་གཅིག་མ་གཏོགས་མེད་གསུངས་ཤག་གང་ལྟར་བཅོམ་བརླག་གི་ལུང་པ་ལ་ཡང་ཚོང་དཔོན་ཅིག་ཡོད་པ་བྱས། དེ་ལ་བུ་ཅིག་ཡོད་པ་བྱས། ཨ་ནི་དེའི་གི་གཙུག་ལག་ཁང་བརྩིགས། གཙུག་ལག་ཁང་བརྩིགས་ནས་གཙུག་ལག་ཁང་དེ་གི་བདག་པོ་དེ་ཡང་ཨ་ནི་བུ་དེ་འགྱུར་གྱི་ཡོད་ཅེས་བྱས། ད་གང་ལྟར་བཅོམ་ལྡན་འདས་ཀྱིས་དེ་འདྲའི་ལུང་བསྟན་གནང་ཡོད། ད་དེ་ལུང་བསྟན་ཅིག་རེད་ཤག་དེ་འདྲའི་གི་ལུང་བསྟན་ཅིག་ཡོད་གསུངས་ཤག་ཡང་ཡུལ་བཅོམ་བརླག་ལ་ཡ་སྤོས་འཚོང་མཁན་སྦལ་པ་ཟེར་ཡ་ཅིག་སྤོས་འཚོང་བསྡད་མཁན། ང་ཚོས་སྤོས་སྤར་ཡག་སྤོས་ཡོད་རེད་པ། འོ་སྤོས་འཚོང་བསྡད་མཁན་སྦལ་པ་ཟེར་ཡ་ཅིག་ཡོད། དེ་ལ་ཡ་ཨ་ནི་བུ་ཉེར་སྦས་ཟེར་ཡ་ཅིག་སྐྱེ་གི་རེད། ཨ་ནི་དེ་མ་འོངས་པ་ལ་ཁྱོད་རང་གིས་དེ་རབ་ཏུ་བཟོ་ཐུབ་པ་གྱིས། རབ་ཏུ་བྱུང་བྱས་གྲྭ་པ་བཟོ་ཐུབ་པ་གྱིས། ད་གྲྭ་པ། དེ་ནས་ད་དེ་བཅོམ་ལྡན་འདས་ཀྱིས་མ་འོངས་པ་ལ་ཡང་ལོ་100་ལོན་པ་དང་མཚན་མ་མེད་པའི་སངས་རྒྱས་སུ་འགྱུར་བ་ལུང་བསྟན་ཡོད་པས། ད་གང་ལྟར་བྱས་ནས་ཉེར་སྦས་ཟེར་ཡ་དེ་མ་འོངས་པ་ལ་ཡང་ཨ་ནི་བས་ད་སངས་རྒྱས་སུ་འགྱུར་ཡག་གི་ལུང་བསྟན་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་གིས་མ་འོངས་པ་ལ་སངས་རྒྱས་ཀྱི་བྱ་བ་བྱེད་ཐུབ་ཀྱི་རེད། དེ་ནས་དེ་ཁྱོད་རང་གིས་བདག་པོ་རྒྱབ་ཐུབ་པ་ཅིག་དང་དེ་རབ་ཏུ་བྱུང་ཐུབ་པ་ཅིག་གྱིས། བྱས་བྱས་ད་གང་ལྟར་དངོས་སུ་ཀུན་དགའ་བོས་ཀྱིས་ཤ་ནའི་གོས་ཅན་ལ་ཡང་བསྟན་པ་བསྟན་གནང་ཡོད་པ་རེད། ཨ་ནི་ཤ་ནའི་གོས་ཅན་གཅིག་ཀྱང་ཨ་ནི་མཁན་པོས་ཀྱིས་ཇི་ལྟར་བཀའ་སྩལ་བ་ནང་བཞིན་ཁོ་རང་གིས་བྱེད་ཀྱི་ཡིན་བྱས་བྱས་ཁས་བླངས་དང་དམ་བཅའ་རུ་འདུག་སེ་ཞུས་གནང་ཤག་འོ་ད་དེ་གི་གང་ལྟར་ཀུན་དགའ་བོ་དེ་ད་མྱ་ངན་ལས་འདས་པའི་གི་མྱ་ངན་ལས་འདས་དགོས་དགོངས་ཡག་གི་རྐྱེན་འདྲ་པོ་དང་། མྱ་ངན་ལས་འདས་དགོས་དགོངས་ཡག་གི་ད་གང་ལྟར་གནས་ཚུལ་རུ་ག་རེ་བྱུང་བ་དེ་ད་དེ་འདྲ་ཞིག་རེད་ཤག་ད་དེའི་རྗེས་ལ་ཡང་ག་རེ་ཡོད་རེད་ཟེར་ན། ད་ཀུན་དགའ་བོ་མྱ་ངན་ལས་འདས་པ་ཟེར་དེ་རེད། ད་གསུམ་པ་དེ་དོན་ཚན་གསུམ་པ་དེ་ཀུན་དགའ་བོ་མྱ་ངན་ལས་འདས་པ་ཟེར་དེ། ད་ཀུན་དགའ་བོ་མྱ་ངན་ལས་འདས་ཚུལ་དེ་ག་འདྲ་རེད་ཟེར་ལབ་ཡིན་ན། དེ་ཡང་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་། ད་ཀུན་དགའ་བོས་ཤ་ནའི་གོས་ཅན་ལ་བསྟན་པ་དངོས་སུ་བསྟན་གནང་ཚར་བའི་རྗེས་ལ་ཡང་ཨ་ནི་ག་རེ་དགོངས་པ་བཞེས་འདུག་ཟེར་ན། ད་ང་རང་གལ་སྲིད་མྱ་ངན་ལས་འདས་པ་ཡིན་ན། ཨ་ནི་རྒྱལ་པོ་མ་སྐྱེས་དགྲ་དང་ཡུལ་སྤོང་བྱེད་པ་ཟེར་ན་འདྲ་འདུག་ད་ག་ད་དེ་ཕལ་ཆེར་ཡངས་པ་ཅན་གྱི་ཕྱོགས་ལ་ཡོད་བསྡད་པའི་ད་རྒྱལ་ཁབ་དེ་ལ་གོ་ཡ་ཡིན་པ་འདྲ། ཡངས་པ་ཅན་ལ་སོགས་པ་ད་ཁོང་གི་ཡངས་པ་ཅན་དེ་ཕལ་ཆེར་ཡུལ་སྤོང་བྱེད་པ་ཟེར་ཡ་དེ་རྒྱལ་ཁབ་དེ་གི་གྲོང་ཁྱེར་ཅིག་བས་འགྲོ། གང་ལྟར་བྱས་ནས་ཡུལ་སྤོང་བྱེད་པ་གཉིས་པོ་དེ་ཨ་ནི་ད་རྩོད་པ་རྒྱག་གི་ཉེན་ཁ་ཡོད་རེད། རྒྱུ་མཚན་ག་རེ་རེད་ལབ་ཡིན་ན། གལ་སྲིད་ད་ང་ཡངས་པ་ཅན་ལ་ཡང་དགོངས་པ་རྫོགས་པ་ཡིན་ན། ཡང་ག་རེ་ཟ། རྒྱལ་པོའི་ཁབ་ལ་དགོངས་པ་རྫོགས་པ་ཡིན་ན། ཨ་ནི་ཡངས་པ་ཅན་པ་དེ་ཚོ་ལ་ཡང་ཨ་ནི་ངའི་གི་ད་སྐུ་གདུང་གི་རིང་བསྲེལ་དེ་ཚོས་སྐལ་པ་སྤྲད་རོགས་བྱེད་ཀྱི་མ་རེད། ད་ཁོ་རང་གཉིས་མཐུན་གྱི་མི་འདུག་སྐབས་དེ་དུས་དམག་རྒྱག་རེས་རེ་བྱེད་ཅིག་མཐུན་གྱི་མེད་པ་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་གལ་སྲིད་རྒྱལ་པོའི་ཁབ་ལ་ཡང་དགོངས་པ་རྫོགས་པ་ཡིན་ན། ཨ་ནི་རྒྱལ་པོའི་ཁབ་ཀྱི་རྒྱལ་པོ་མ་སྐྱེས་དགྲ་ལ་སོགས་པའི་ཡུལ་ཡངས་པ་ཅན་པ་དེ་ཚོ་ལ་ཡང་ཨ་ནི་སྐུ་གདུང་གི་སྐལ་པ་སྤྲད་ཀྱི་མ་རེད། ད་གལ་སྲིད་ཡངས་པ་ཅན་ལ་དགོངས་པ་རྫོགས་པ་ཡིན་ན། ཨ་ནི་ཡངས་པ་ཅན་པ་དེ་ཚོས་ཀྱི་རྒྱལ་པོའི་ཁབ་ཀྱི་ད་རྒྱལ་པོ་མ་སྐྱེས་དགྲ་ལ་སོགས་པ་ལ་ཡང་ཨ་ནི་སྐུ་གདུང་གི་སྐལ་པ་སྦྱིན་རོགས་བྱེད་ཀྱི་མ་རེད། དེ་འདྲས་ཡིན་དུས་ཙང་ནས་ད་ང་ག་འདྲ་བྱེད་དགོས་འདུག་ཟེར་ན། ཆུ་བོ་གངྒཱའི་གི་དབུས་ལ་ཡ་ཨ་ནི་དགོངས་པ་མྱ་ངན་ལས་འདས་དགོས་འདུག་གང་ལྟར་ཡངས་པ་ཅན་ལ་དགོངས་པ་མ་རྫོགས་པ་བྱས། རྒྱལ་པོའི་ཁབ་ལ་དགོངས་པ་མ་རྫོགས་པ་བྱས། ཨ་ནི་རྒྱལ་པོའི་ཁབ་དང་ཡངས་པ་ཅན་གྱི་དཀྱིལ་དེ་ལ་ཡ་ཨ་ནི་ད་ཆུ་བོ་གངྒཱས་བར་དུ་ཆོད་པ་ཡིན་ཙང་། ཨ་ནི་ཆུ་བོ་གངྒཱ་གི་དབུས་ལ་ཡ་ཨ་ནི་དགོངས་པ་མྱ་ངན་ལས་འདས་དགོས་འདུག་དགོངས་བྱས། ཨ་ནི་ད་ཆུ་བོ་གངྒཱ་ལ་ཡ་ཕེབས་པ་ཡིན་པ་རེད། ད་ཆུ་བོ་གངྒཱ་ལ་ཕེབས་འགྲོ་དུས་ཙ་ནས་ཨ་ནི་རྒྱལ་པོ་མ་སྐྱེས་དགྲ་དེ་དུས་སྐབས་དེ་དུས་ཙ་ནས་རྒྱལ་པོ་མ་སྐྱེས་དགྲ་གི་རྨི་ལམ་ལ་རྨི་ལམ་ཞིག་བཏང་འདུག་རྨི་ལམ་ག་རེ་བཏང་འདུག་ཟེར་ན། ད་རྒྱལ་པོ་ནམ་རྒྱུན་རྒྱལ་པོའི་གི་སྟེང་ལ་ཡ་གདུགས་ཅིག་ཕུབ་ཀྱི་ཡོད་རེད་པ། ཉི་གདུགས་སོགས་ཀྱི་གདུགས་འདྲ་ཅིག་ཕུབ་ཀྱི་ཡོད་རེད། ད་གདུགས་ཕུབ་བཞག་པ་དེ་གདུགས་ཀྱི་ཡུ་བ་ཆག་པ་ཅིག་རྨི་ལམ་བཏང་བ་རེད། ད་གདུགས་ཀྱི་ཡུ་བ་ཆག་པ་དེ་རྨི་ལམ་བཏང་ཡོང་དུས་ཙང་ཡང་དེ་བས་རྨི་ལམ་བཏང་བྱས་པས། གཉིད་ཧོབ་སད་བརྒྱབ་ནས་སང་བར་བས་སྐྲག་བྱས་ནས་གཉིད་སད་པ་རེད། གཉིད་སད་པ་ད་ག་ལམ་སང་ཨ་ནི་སྒོ་སྲུང་དེ་གིས་ད་ལྟ་མ་སྐྱེས་དགྲ་ལ་ཡ། ཨ་ནི་ད་གནས་བརྟན་ཀུན་དགའ་བོ་ཡོངས་སུ་མྱ་ངན་ལས་འདས་ཀྱི་ཡིན་བྱས་བྱས། སྙན་སེང་དུ་ཞུ་གི་འདུག་ཞེས་ཞུས་འདུག་ག་ད་ཡང་རྒྱལ་པོ་མ་སྐྱེས་དགྲ་ད་ག་རང་ལ་ཡ་བས་ཡང་དྲན་མེད་བརྒྱལ་ཤག་དྲན་མེད་བརྒྱལ། ཨ་ནི་དེ་ནས་གང་འཚམ་སོང་དུས་ཆུ་གཏོར་བྱས་ཨ་ནི་དྲན་པ་རྙེད་འདུག་ད་དྲན་པ་རྙེད་ཡོང་དུས་ཙང་ནས། ཨ་ནི་ལམ་སང་རྒྱལ་པོས་ཨ་ནི་ཀུན་དགའ་བོ་ག་པར་དགོངས་པ་རྫོགས་འདུག་དགོངས་པ་རྫོགས་ས་ག་པར་རྫོགས་ཡ་རེད་འདུག་ཞེས་བྱས་སྐད་ཆ་དྲིས་དུས་ཙང་ནས་ཨ་ནི་ལྟ་དུས་ཤ་ནའི་གོས་ཅན་གྱིས་ཨ་ནི་ ད་ཡངས་པ་ཅན་ལ་དགོངས་པ་རྫོགས་ཡ་རེད་འདུག་ཞེས་བྱས་འདུག་གསུངས་འདུག་དོན་དག་རྡོག་རྡོག་རེད་དེ། ཤ་ནའི་གོས་ཅན་གྱིས་ད་ཁོང་ཡངས་པ་ཅན་ལ་ཕེབས་འགྲོ་འདུག་ཡངས་པ་ཅན་ལ་ཕེབས་བྱས་ཨ་ནི་ཡངས་པ་ཅན་ལ་དགོངས་པ་རྫོགས་ཡ་རེད་འདུག་ཡངས་པ་ཅན་གྱི་ཕྱོགས་ལ་ཕར་ཕེབས་སོང་ཞུས་འདུག་ག་ཡངས་པ་ཅན་དུ་ད་དགོངས་པ་རྫོགས་ཡ་རེད་འདུག་ཟེར་ན་ད་ཡངས་པ་ཅན་གྱི་ཕྱོགས་ལ་ཕར་ཕེབས་སོང་ཞུས་འདུག་ག་ཨ་ནི་ད་ག་ལམ་སང་རྒྱལ་པོ་མ་སྐྱེས་དགྲ་གིས་དམག་གི་ཚོགས་ཡན་ལག་བཞི་པ་སོགས་མར་ད་ག་ད་དམག་མང་པོ་བྱས་བྱས་ཨ་ནི་པའི་མཚོན་ཆ་དང་གོ་ཆ་ཐོགས་ནས་ཆུ་བོ་གངྒཱའི་འགྲམ་ལ་ཡར་ཕར་ཡངས་པ་ཅན་གྱི་ཕྱོགས་ལ་ཕར་ཕྱིན་འདུག་ག་ད་སྐབས་དེའི་ཚེ་དེའི་དུས་ན་ད་ཡངས་པ་ཅན་ལ་ཡང་གཉུག་མར་གནས་པའི་ལྷ་དེ་ཚོས་ཀྱིས་ཨ་ནི་ནམ་རྒྱུན་ཡངས་པ་ཅན་ལ་ད་གཞི་བདག་སོགས་པ་དེ་འདྲ་ཡོད་རེད་པ། ད་གཞི་བདག་གཞི་གནས་བདག་པོ་དེ་འདྲའི་གི་ལྷ་ད་གཞི་བདག་སོགས་པ་དེ་ཚོས་ཀྱིས་ཡངས་པ་ཅན་དེ་ཚོ་ལ་ད་ཀུན་དགའ་བོ་དེ་ཨ་ནི་མྱ་ངན་ལས་འདའ་བ་དགོངས་བྱས་ནས་ཨ་ནི་ཡངས་པ་ཅན་གྱི་ཕྱོགས་ལ་ཡང་ཚུར་ཕེབས་ཡོང་གི་འདུག་ཞེས་བྱས། ད་ཡངས་པ་ཅན་གྱི་ལྷ་དེ་ཚོས་ཀྱིས་ཡངས་པ་ཅན་པ་དེ་ཚོ་ལ་ཡང་འདུག་གསུངས་འདུག་བ། དེ་ལོ་གསུངས་པ་དང་ཡངས་པ་ཅན་གྱི་ལི་ཙ་བི་ཟེར་ཡ་དེ་ད་རིགས་དེ་ཚོའི་གི་ལི་ཙ་བི་གི་རིགས་དེ་ཚོ་ཡང་ཁོ་ཚོ་ཡིན་ན་པའི་དམག་གྲ་སྒྲིག་བྱས་ཟིན། ཨ་ནི་ཆུ་བོ་གངྒཱའི་གི་ཡང་ཆུ་ཕར་ཕྱོགས་ཀྱི་འགྲམ་དེ་ལ་ཡང་ཚུར་སླེབས་འདུག་པ། ད་ཆུ་ཕར་ཕྱོགས་འགྲམ་སླེབས་དུས་ཙང་ལ་ཆུ་བོ་གངྒཱའི་ཆུ་ཚུར་ཕྱོགས་ནས་རྒྱལ་པོ་མ་སྐྱེས་དགྲ་ཁོ་ཚོ་ཡོད་རེད་པ། དམག་གྲ་སྒྲིག་བྱས་བསྡད། ཨ་ནི་ཆུ་བོ་གངྒཱའི་ཕར་ཕྱོགས་ནས་ཡངས་པ་ཅན་པ་དེ་ཚོ་དམག་གྲ་སྒྲིག་བྱས་ནས་བསྡད་སྒུག་འདུག་པ། ཨ་ནི་ཀུན་དགའ་བོ་ཨ་ནི་གྲུའི་ནང་ལ་ཡར་ཕེབས་བྱས་ཨ་ནི་ཆུ་བོ་གངྒཱའི་དབུས་ལ་ཡར་ཕེབས་འདུག་པ། དབུས་ལ་ཕེབས་དུས་ཙང་ཨ་ནི་རྒྱལ་པོ་མ་སྐྱེས་དགྲ་གིས་ཀུན་དགའ་བོ་གི་ཞབས་ལ་ཕྱག་འཚལ་བྱས། ཨ་ནི་ཕལ་ཆེར་མ་སྐྱེས་དགྲ་དེ་གྲུ་འདྲ་ཅིག་བཏང་བྱས་ཕྱིན་མེད་འགྲོ། གྲུ་ཅིག་བཏང་བྱས་པས་ཀུན་དགའ་བོ་སྐུ་མདུན་ཕར་བཅར་བྱས་ཨ་ནི་ཕྱག་འཚལ་ནས། ད་གལ་སྲིད་ཁྱེད་པས་མྱ་ངན་ལས་འདའ་དགོས་དགོངས་ཀྱི་ཡོད་པ་ཡིན་ན་ཨ་ནི་ཁྱེད་ཀྱི་སྐུ་གདུང་དེ་ད་ང་ཚོ་ལ་བཞག་རོགས་གྱིས་ཞེས་ཞུས་འདུག་བ། དེ་ནས་ཡངས་པ་ཅན་པ་དེ་ཚོ་ཡིན་ནའི་ཡང་ཕར་ཕྱོགས་ནས་ཚུར་ཐག་རིང་པོ་ནས་ཚུར་ཕྱག་འཚལ་བྱས་ཨ་ནི་སྐུ་གདུང་དེ་ང་ཚོ་ལ་བཞག་རོགས་གྱིས་ཞེས་ཞུས་འདུག་བ། དེ་ཞུ་དུས་ཙང་ད་ཀུན་དགའ་བོས་ག་རེ་དགོངས་འདུག་ཟེར་ན་ད་ད་གིན་དེ་གཅིག་པ་རེད། གལ་སྲིད་མ་ག་དྷ་ལ་ཡ་གྲོངས་པ་ཡིན་ང་བས་གྲོངས་པ་ཡིན་ན་ནི། ཨ་ནི་ལི་ཙ་བི་དེ་ཚོ་སྡུག་བསྔལ་བར་འགྱུར་འགྲོ་རེད། ད་གལ་སྲིད་ཡངས་པ་ཅན་ལ་གྲོངས་པ་ཡིན་ན་ཡང་མ་ག་དྷ་གི་བདག་པོ་མ་སྐྱེས་དགྲ་མ་དགའ་ཆགས་རེད། དེ་འདྲ་ཡིན་དུས་ཙང་ན་ད་ཐབས་ཤེས་མི་འདུག་དེ་འདྲ་ཡིན་དུས་ཙང་ན་ཨ་ནི་ངའི་གི་ལུས་ཕྱེད་ཀ་དེ་སྐུ་གདུང་གི་ཕྱེད་ཀ་དེ་ཨ་ནི་རྒྱལ་པོ་མ་སྐྱེས་དགྲ་ལ་སྦྱིན། སྐུ་གདུང་གི་ཕྱེད་ཀ་དེ་ལི་ཙ་བི་ད་ཡངས་པ་ཅན་གྱི་ལི་ཙ་བི་དེ་ཚོ་ལ་ཡང་བྱིན་དགོས་འདུག་དེ་འདྲ་བྱས་པ་ཡིན་ན་ཁོ་རང་གཉིས་གཉིས་ཀ་ལོག་གི་པས་དེ་ནི་ག་རེ་ཞུ་བ་ཅིག་ཁོ་རང་གཉིས་ཀ་ལོག་ལ་ཡ་ཅིག་དད་པའི་རྟེན་འདྲ་པོ་ཅིག་རག་བྱས་ཨ་ནི་མཆོད་པ་བྱས་འགྲོ་གི་རེད་དགོངས་ནས། དེ་ནས་ཀུན་དགའ་བོ་ཁོ་རང་ད་མྱ་ངན་ལས་འདའ་འགྲོ་རུ་བྱས་བྱས། སྐབས་དེ་མྱ་ངན་ལས་འདའ་འགྲོ་བྱས་པའི་སྐབས་ལ་ཡ་ ས་ཆེན་པོ་ཡང་རྣམ་པ་དྲུག་ཏུ་གཡོས་པ་རེད། ས་ཆེན་པོ་ད་མྱ་ངན་ལས་འདའ་འགྲོ་བྱས་ནས་ད་དེ་གངྒཱའི་དབུས་ལ་ཡང་བཞུགས་བསྡད་པའི་སྐབས་ལ་ཡང་ཨ་ནི་དེའི་སྐབས་དེ་ལ་ཡང་ཨ་ནི་གློ་བུར་དུ་ད་དྲང་སྲོང་ཅིག་འཁོར་500ས་བསྐོར་ནས་ཨ་ནི་ཀུན་དགའ་བོ་མཇལ་ག་སླེབས་པ་རེད། དེ་ཡང་ཕལ་ཆེར་དྲང་སྲོང་དེ་ཡིན་པ་འདྲ། ཕལ་ཆེར་དང་པོ་དྲང་སྲོང་དེ་ཨ་ནི་ཁོ་རང་རྫུ་འཕྲུལ་འདྲ་ཡོད་པ་འདྲ། བྱས་ཙང་དེ་ནམ་མཁའ་ནས་རྫུ་འཕྲུལ་གྱིས་འོང་བྱས་ཨ་ནི་ཀུན་དགའ་བོའི་སྐུ་མདུན་ལ་ཡར་བཅར། ཨ་ནི་ཀུན་དགའ་བོ་གི་སྐུ་མདུན་ལ་བཅར་བྱས་ཨ་ནི་དྲང་སྲོང་དེ་གིས་ད་ང་ཚོ་རབ་ཏུ་བྱུང་རོགས་གྱིས་ཞེས་བྱས་འདུག་གསོལ་བ་བཏབ་འདུག་བ། གསོལ་བ་བཏབ་དུས་ཙང་ནས་ཨ་ནི་ཀུན་དགའ་བོས་ཕལ་ཆེར་ཞལ་བཞེས་གནང་ཡིན་པ་འདྲ། ད་ཡིན་ན་ཡང་དེ་དྲང་སྲོང་དེ་གི་སློབ་མ་500ཙམ་ཡོད་རེད་པ། ད་དེ་ཕ་གིར་ལྷག་བསྡད་ཡོད་རེད་པ། ཆུ་ཕ་རོལ་དེ་ལས་ཁོ་ཚོ་ལ་རྫུ་འཕྲུལ་མེད་པ་འདྲ། རྫུ་འཕྲུལ་མེད་དུས་ཙང་ནས་ཀུན་དགའ་བོས་ཀྱིས་ད་སློབ་མ་གཞན། ཁྱོད་རང་གི་སློབ་མ་དེ་ཚོ་ཡིན་ན་ཡང་མཉམ་དུ་ངའི་རྩ་ལ་ཚུར་ཡོང་ན་ཡག་པོ་འདུག་ག་དགོངས་བྱས་དེ་འདྲ་གི་དགོངས་པ་གཏད་པ་ཙམ་གྱི་ལམ་སང་ཨ་ནི་སློབ་མ་500དེ་ཡང་ཨ་ནི་ག་རེ་ཟེར་ད་ཅིག་ཁོ་རང་ཚོར་རྫུ་འཕྲུལ་མེད་པ་ཡིན་ན་ཡང་ཁོང་གིས་ཀུན་དགའ་བོས་ཀྱིས་པའི་ད་དགོངས་པ་གཏད་པ་ཙམ་གྱིས་ཨ་ནི་སློབ་མ་500དེ་ཡང་དེ་ལ་སླེབས་ཐུབ་པ་བྱུང་ཤག་ད་ག་ད་ཆུའི་དབུས་ལ་སླེབས་བྱས། ཆུའི་དབུས་ལ་སླེབས་པའི་སྐབས་ལ་ཡང་ཨ་ནི་ཀུན་དགའ་བོས་ཀྱིས་ཆུའི་དབུས་ལ་ཡང་གླིང་སྤྲུལ་ནས་སོང་བ་རེད། ཆུའི་དབུས་ལ་ཡང་ཨའི་ལེན་འདྲ་པོ་ཅིག་གླིང་འདྲ་པོ་ཅིག་ཆུང་ཆུང་འདྲ་པོ་ཅིག་སྤྲུལ་བྱས། ཨ་ནི་དེའི་སྒང་ལ་ཡང་ཕྱོགས་བཞི་ལ་ཡང་འགྲོ་ས་མེད་པ་བྱས། ཁོ་རང་དཀྱིལ་དེ་ལ་ཡང་ཨའི་ལེན་འདྲ་པོ་ཅིག་སོང་བ་རེད་པས། ད་ཅིག་གླིང་འདྲ་པོ་ཆུང་ཆུང་ཅིག་སྤྲུལ་བྱས། ཨ་ནི་དེའི་སྒང་ལ་ཡང་ཕལ་ཆེར་ད་དེ་བྱས་ཤག་རབ་ཏུ་བྱུང་བསྙེན་པར་རྫོགས་པ་བྱས་ནས། རབ་བྱུང་དང་བསྙེན་རྫོགས་དུས་གཅིག་ཏུ་སྒྲུབ་གནང་བའི་བཟོ་ཞིག་ཡིན་ས་རེད། རབ་བྱུང་དང་བསྙེན་རྫོགས་སྒྲུབ་བྱས་ནས་ཨ་ནི་ད་དེ་ག་རེ་ཟེར་ད་ཐ་མ་ཐ་མ་ཆོ་ག་དེ་ལན་གསུམ་གསུང་དགོས་རེད་པ། ལན་དང་པོ་དེའི་སྐབས་ལ་ཡང་ཕལ་ཆེར་ཕྱིར་མི་འོང་བའི་འབྲས་བུ་ཐོབ་པ་མེད་འགྲོ། ཨ་ནི་ལན་གསུམ་པ་དེ་མཇལ་བའི་སྐབས་ལ་ཡང་དགྲ་བཅོམ་པའི་གོ་འཕང་ཐོབ་བྱས། དགྲ་བཅོམ་པའི་གོ་འཕང་ཐོབ་བྱས་ནས་ད་དེའི་སྐབས་ལ་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་དུས་ཙང་ནས། ད་དེ་གོ་འཕང་ཐོབ་ཡག་དང་ད་ནང་བཞིན་གྱི་རབ་ཏུ་བྱུང་ཡག་བྱུང་ས་དང་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ས་དེ་ཐོབ་ཡག་གི་ད་ས་ཆ་དང་དུས་ཚོད་འདྲ་པོ་དེ་ག་འདྲ་ཅིག་རེད་ཟེར་ན། ཐོབ་ས་དེ་ཨ་ནི་ཆུ་བོ་གངྒཱའི་དབུས་ལ་ཐོབ་པ་བྱས། ད་ནང་བཞིན་དུས་ཚོད་དེ་ཉི་མའི་གུང་ལ་ཡ་རབ་ཏུ་བྱུང་བ་ཡིན་དུས་ཙང་ནས་ཨ་ནི་ཁ་ཤས་ལ་ཆུ་དབུས་པ་ཟེར་ཡག་འདྲ་པོ་དང་ཁ་ཤས་ལ་ཉི་མ་གུང་པ་ཟེར་ཡག་འདྲ་པོ་ད་དེ་འདྲའི་གི་མཚན་ཐོགས་པ་རེད། ད་དེ་ཚོ་ཚང་མ་ལོ་རབ་ཏུ་བྱུང་། རབ་ཏུ་བྱུང་བ་ཙམ་དུ་མ་ཟད་པའི་དགྲ་བཅོམ་པའི་གོ་འཕང་ཐོབ། དེ་འདྲ་བྱས་པ་ཡིན་དུས་ཙང་ཨ་ནི་ཁོ་ཚོས་ཀྱིས་ཀུན་དགའ་བོའི་གི་ཞབས་ལ་ཡང་ཕྱག་འཚལ་བྱས་ནས་ད་བས། སྔར་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ལ་ཡང་ཀུན་ཏུ་རྒྱུ་རབ་བཟང་ཟེར་ཡག་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ད་སློབ་མ་རབ་ཏུ་བྱུང་བའི་ཐ་མ་འདྲ་པོ་དེ་ཀུན་ཏུ་རྒྱུ་རབ་བཟང་ཟེར་ཡག་དེ་ཡིན་པ་རེད། ད་ཀུན་ཏུ་རྒྱུ་རབ་བཟང་ཟེར་ཡག་དེ་ནི་སངས་རྒྱས་དགོངས་པ་མ་རྫོགས་གོང་ལ་ཡ། ཨ་ནི་ཁོ་རང་རབ་ཏུ་བྱུང་བའི་ཐ་མ་འདྲ་པོ་དེ་ཁོ་ཡིན་པ་བྱས། ད་ནང་བཞིན་ད་ཁོ་རང་གི་སངས་རྒྱས་དགོངས་པ་མྱ་ངན་ལས་མ་འདས་པའི་གོང་ལ་ཡ་ཁོ་རང་དགོངས་པ་མྱ་ངན་ལས་འདས་ཀྱི་ཡིན་བྱས་བྱས། ད་གང་ལྟར་སངས་རྒྱས་དགོངས་པ་མ་རྫོགས་གོང་ཁོ་རང་དགོངས་པ་རྫོགས་འདུག་བ། འོ་ད་དེ་ནང་བཞིན་བྱས་བྱས་ནས་ཨ་ནི། ད་ང་ཚོ་ཡིན་ན་ཡང་ཨ་ནི་མཁན་པོ་མྱ་ངན་ལས་མ་འདས་པའི་སྔོན་ལ་ཡང་ད་ཀུན་དགའ་བོ་ཁྱེད་ད་མྱ་ངན་ལས་འདའ་དེ་ང་ཚོས་ལྟ་ཕོད་ཀྱི་མི་འདུག་མྱ་ངན་ལས་འདའ་ས་དེ་ང་ཚོས་ལྟ་ཕོད་ཀྱི་མི་འདུག་བྱས་ཙང་ཁྱེད་རང་མྱ་ངན་ལས་མ་འདས་པའི་གོང་ལ་ཡང་ང་ཚོ་སྔོན་ལ་ཡང་ད་མྱ་ངན་ལས་འདའ་གི་ཡིན་ཟེར་ན་འདྲ། ད་དོན་དག་རྡོག་རྡོག་ཁྱེད་རང་དགོངས་པ་མ་རྫོགས་པའི་གོང་ལ་ང་ཚོ་སྔོན་ལ་ཡང་ད་ཤི་འགྲོ་གི་ཡིན་ཟེར་བཟོ་འདྲ་ཅིག་ད་དེ་འདྲ་ཅིག་རེད་འདུག་ད་དེ་ལ་ཡང་ཀུན་དགའ་བོས་ག་རེ་གསུངས་འདུག་ཟེར་ན། བཅོམ་ལྡན་འདས་ཀྱིས་ཨ་ནི་འོད་སྲུང་ཆེན་པོ་ལ་ཡང་བསྟན་པ་གཏད་ནས་མྱ་ངན་ལས་འདས་པ་རེད། འོད་སྲུང་ཆེན་པོས་བསྟན་པ་དེ་ང་ལ་སྤྲད་པ་རེད། བསྟན་པ་དེ་ང་ལ་གཏད་པ་རེད། ད་ང་ད་མགྱོགས་པོ་མྱ་ངན་ལས་འདའ་འགྲོ་གི་ཡོད་རེད། བྱས་ཙང་བསྟན་པ་དེ་ཁྱོད་རང་གིས་སྐྱོང་དགོས་རེད། ལྷག་པར་དུ་མ་འོངས་པ་ལ་ཡང་ཁ་ཆེའི་ཡུལ་ལ་ཡང་བསྟན་པ། ད་ཁ་ཆེ་ལུང་བསྟན་གནང་རེད། འདིའི་སྐབས་ལ་ཁ་ཆེའི་ཡུལ་ཟེར་ཀ་ཤི་མིར་དེ་ལུང་བསྟན་གནང་། ག་རེ་ཟེར་རེད་ཟེར་ན། བཅོམ་ལྡན་འདས་ཀྱིས་སྔོན་མ་ཁ་ཆེའི་གི་ལུང་པ་དེ་གནས་མལ་ལ་སོགས་པའི་གི་མཐུན་རྐྱེན་འབྱོར་སླ་བ་ཡིན་དུས་ཙང་ནས། བསམ་གཏན་དང་མཐུན་པའི་ཕྱོགས་ཡིན་ཞེས་བྱས་ལུང་བསྟན་གནང་ཡོད་རེད། ཁ་ཆེའི་ལུང་པ་དེ་ལ་ཅིག་ཟས་གོས་གནས་མལ་དེ་ཚོ་འབྱོར་ཡག་ཟེར་བ་རག་ཡག་དེ་ལས་སླ་པོ་ཡིན་ཟེར་བ། དེ་འདྲ་ཡིན་དུས་ཙང་ནས་ད་ཅིག་བསམ་གཏན་བསྒོམས་ནས་བསྡད་མཁན་དེ་ཚོ། ཅིག་བསམ་གཏན་བསྒོམས་ནས་སྒྲུབ་པ་ཉམས་ལེན་བྱེད་མཁན་དེ་ཚོ་ལ་ཡ་ཨ་ནི་འདི་ཁ་ཆེའི་ཡུལ་དེ་ཨ་ནི་མཆོག་ཏུ་གྱུར་པ་རེད་ཅེས་ཀྱི་ལུང་བསྟན་གནང་ཡོད་རེད། ད་ག་ནང་བཞིན་བཅོམ་ལྡན་འདས་ཀྱིས་ཨ་ནི་མ་འོངས་པ་ལ་ཡ་ང་མྱ་ངན་ལས་འདས་ནས་ལོ་100་ལོན་པའི་སྐབས་ལ་ཡ་ཨ་ནི་དགེ་སློང་ཉི་མ་གུང་པ་ཟེར་ཅིག་ཡོང་གི་རེད། དེའི་གི་ཨ་ནི་ཁ་ཆེ་གི་ཡུལ་ལ་ཡ་བསྟན་པ་རྒྱས་པ་བྱེད་ཀྱི་རེད་ཅེས་ལུང་བསྟན་གནང་ཡོད་རེད། དེ་རིང་ཡིན་དུས་ཙང་ད་ཁྱེད་རང་ཚོས་ཀྱི་ཁ་ཆེ་གི་ཡུལ་ལ་ཡ་བསྟན་པ་རྒྱས་པ་བྱེད་དགོས་རེད་ད་ཞེས་བྱས། གང་ལྟར་དེ་འདྲའི་ལུང་བསྟན་གནང་བ་རེད། དེ་རིང་དུ་དགྲ་བཅོམ་པ་ཉི་མ་གུང་པ་ཟེར་ཡ་དེ་ཕལ་ཆེར་སྐབས་དེ་དུས་ཀྱི་ད་གང་ལྟར་དྲང་སྲོང་དང་སློབ་མ་500། དྲང་སྲོང་དང་སློབ་མ་500་ཟེར་འབྱོར་པ་དེ་རབ་ཏུ་བྱུང་བའི་དེའི་ནང་ལོགས་ནས་ད་དེའི་ནང་གི་གཅིག་ཡིན་པ་འདྲ། ཉི་མ་གུང་པ་ཟེར་ཡ་དེ། ད་དེ་འདྲས་བྱས་བྱས་གང་ལྟར་ཀུན་དགའ་བོ་འདུག་བཀའ་གནང་། བཀའ་གནང་པ་ནང་བཞིན་བྱས་ནས་ཨ་ནི། ད་དྲང་སྲོང་དང་འཁོར་500་དེ་ཚོའི་གི་ཨ་ནི་ཁས་ལེན་རུ་ཞུས་ཤག་ད་དང་པོ་བྱས་པ་ཡིན་ན་ཁོ་ཚོ་ད་ཁྱེད་དགོངས་པ་མ་རྫོགས་གོང་ལ་ད་ང་ཚོ་ཁྱེད་དགོངས་པ་རྫོགས་ཡ་ད་ང་ཚོའི་གི་མཐོང་འདོད་མི་འདུག་དེ་འདྲ་ཡིན་དུས་ཙང་ནི་ཁྱེད་དགོངས་པ་མ་རྫོགས་གོང་ལ་ང་ཚོ་ད་མྱ་ངན་ལས་འདའ་གི་ཡིན་བྱས་བྱས་འདུག་ཞུས། ད་ཀུན་དགའ་བོ་གིས་དེ་འདྲ་བྱས་འགྲིག་གི་མ་རེད། ཨ་ནི་ཁ་ཆེ་གི་ཡུལ་ལ་ཡང་ཨ་ནི་བསྟན་པ་རྒྱས་ཡག་གི་ད་དེ་འདྲའི་གི་སངས་རྒྱས་ལུང་བསྟན་གནང་ཡོད་རེད། བྱས་ཙང་ཁྱེད་རང་ཚོས་ཁ་ཆེ་ཡུལ་ལ་ཡང་བསྟན་པ་རྒྱས་པ་བྱེད་དགོས་རེད་ཟེར་བྱས་ད་དེ་འདྲ་གསུངས་འདུག་བ། ད་ཕལ་ཆེར་འདི་ཐམས་ཅད་ཡོད་པར་སྨྲ་བ་དང་འབྲེལ་བ་ཅིག་ཡོད་ས་རེད། ག་རེ་ཟེར་ན། ཐམས་ཅད་ཡོད་པར་སྨྲ་བའི་གི་ད་སྡེ་པའི་གི་བསྟན་པ་དར་ས་གཙོ་བོ་འདྲ་བོ་དེ་ཁ་ཆེའི་ཡུལ་རེད་འདུག་བ། དེ་རིང་དུས་སྐབས་འདི་ལ་ཡང་ཅིག་ཁ་ཆེའི་ཡུལ་དང་འབྲེལ་བའི་གི་ད་དེ་འདྲའི་གི་ལུང་བསྟན་ཡོང་ཡ་དེ། ཨ་ནི་ཕལ་ཆེར་ཐམས་ཅད་ཡོད་པར་སྨྲ་བའི་གི་གཞུང་ཡིན་དུས་ཙང་དེ་དང་འབྲེལ་བ་རུ་ཕལ་ཆེར་ཆགས་བསྡད་ཀྱི་ཡོད་ས་རེད་བསམ་ས་རེད། ལགས་སོ། ད་ཕལ་ཆེར་ཆུ་ཚོད་ཕྱེད་ཀ་བར་སེང་བཞག་པ་ཡིན་ན།